སྐྱོ་ཐབས་ཤེས་ནང་བཞིན་ཕར་ཕྱིན་བྱས་བེད་སྤྱོད་བཏང་ག་ཕྱིན་པ་རེད། བེད་སྤྱོད་བཏང་ག་འགྲོ་དུས་ཙམ་པ་ང་ཉི་མ་གཅིག་ལ་ཡ་སྡུག་ཤོས་ལ་ཁེ་བཟང་སྒོར་མོ་300་ཐོན་གྱི་འདུག་སྡུག་ཤོས་ལ་ཁེ་བཟང་སྒོར་མོ་300། ཨ་ནི་སོ་སོས་ཀྱི་སྐབས་རེ་དཀའ་ལས་ཨོ་ཙི་བརྒྱབ་ན་500་600་ཙམ་འདྲ་ཐོན་གྱི་འདུག་ཁེ་བཟང་རང་རེད་ད། ཨ་ནི་མ་རྩ་ད་ཨ་ལ་གཡུག་ཤོག་ཨ། ངས་ཁྱེད་རང་ཚོ་སྐད་ཆ་དྲིས། གལ་སྲིད་ཁྱེད་རང་ཚོ་ང་ཆ་ལ་ཡ་ཚོང་རྒྱབ། ལས་ཀའི་ཞོར་ལ་ཚོང་བརྒྱབ་ནས་འགྲིག་གི་རེད། ཉི་མ་གཅིག་ལ་ཡ་ཁེ་བཟང་སྒོར་མོ་300་ཐོན་པ་ཡིན་ན་བློ་ཡིད་ཚིམ་པ་འདུག་གས། བློ་ཡིད་ཚིམ་པ་འདུག་ན་མ་ཡིན་ཟེར་རྒྱབ་ད། བློ་ཡིད་ཚིམ་པ་མི་འདུག་ན་པུ་མ་ཡིན་ཟེར་རྒྱབ་ད། ཨ་ཅག་དཔལ་མོ། ཨ་ཅག་དཔལ་མོ་རེད། ལོ་ཆེན་པོ་ཡིན་ནའི་གལ་ཆེན་མ་རེད། ང་ཚོ་དེ་ལོ་39་བྱེད་རྒྱུ་40་ལྷག་བྱེད་རྒྱུ་ཡོད་རེད། ཡོད་རེད། ཡོད་རེད་ཨ། ལོ་དང་འདྲ་གལ་ཡོད་མ་རེད། ཁྱེད་ཚོ་ལོ་18་ཡིན་འདི་ད་60་མིན་འདི་ཡིན་ན་འགྲིག་གོ་རེད། ད་60་དེ་འདྲ་ཡིན་ན་ནི་ཚོང་རྒྱབ་ནས་ལས་སྙིང་རྗེ་རྒྱུ་མང་པོ། 上班族可以，上班族ལས་ཀའི་ཞོར་ལ་ཚོང་རྒྱབ་ད་ཡག་པོ་ཞེ་དྲག་ཡོད་རེད། ཁྱེད་ཚོ་ལས་ཀ་གླ་མཐོ་པོ་ཡོད་མ་རེད་པ། ད་ཟླ་བ་གཅིག་ལ་3000་4000་5000་ཙམ་ལས་མེད་རྒྱུ། 没事。小学学历ཡིན་ནའི་ཁེ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ང་བོད་རིགས་རེད་པ། ཨ་ཅག་རང་བོད་རིགས་རེད་པ། ངས་བོད་སྐད་བཤད་བྱས་ཨ་ཅག་རང་ལབ་ན་འགྲིག་གི་རེད་པ། ཆ་རེད། 可以可以。不用来现场。ཁྱེད་ཚོ་སོ་སོ་ལུང་པ་ག་པར་བསྡད་ཡོད་ན་དེའི་ཚོང་རྒྱབ་འགྲིག་གི་རེད། 手机སྒང་ལབ་ནས་འགྲིག་གི་རེད། ཡི་གེ་མ་ཤེས་ནའི་གལ་ཆེན་མ་རེད། ཡི་གེ་ཤེས་ན་ཡག་ཤོས་རེད། ཡི་གེ་མ་ཤེས་ནའི་གལ་ཆེན་མ་རེད། མ་ཡིན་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 ཟེར་མཁན་ཆོག་ཏུ་འདུག་ག་ང་ལས་ཁྱེད་ཚོ་དང་ཆ་ཡིན། གལ་སྲིད་དེ་དུས་ང་ལ་བུ་ལོན་སྒོར་མོ་ཁྲི་10་དེ་མེད་པ་ཡིན་ན་ང་བློ་ཡིད་ཞེ་དྲག་ཚིམ་པ། རྒྱུ་མཚན་ག་རེ་ཟེར་ན། ཟླ་བ་གཅིག་ལ་སྒོར་མོ་9000་ཟེར་དུས་ཁ་ཤས་ང་ཚོ 正式工ཁ་ཤས་ལས་སྒོར་མོ་9000་ཡོད་མ་རེད་ད། དངོས་འབྲེལ་སྐྱིད་པོ་ཞེ་དྲག་རེད། རེད་བ། ཡིན་ནའི་ལས་དེ་དུས་ང་བློ་ཡིད་ཚིམ་བྱས་བསྡད་ཡག་མི་འདུག་རྒྱུ་མཚན་ག་རེ་ཟེར་ན། ང་ལ་བུ་ལོན་སྒོར་མོ་ཁྲི་10་ཡོད་རེད། ཁྲི་10་དེ་ག་དུས་སྤྲད་དགོས་རེད་ཟེར་ན། སྤྱི་ཟླ་10་པའི་ཚེས་10་ལ་སྤྲད་དགོས་རེད། ང་སློབ་གྲྭ་ཐོན་དུས་སྤྱི་ཟླ་6་པའི་ཚེས་18་རེད། ང་ཚོང་འདི་རྒྱབ་དུས་སྤྱི་ཟླ་7་པ་ཟིན་ཚར་བ་རེད། 因为ངས直播带货བྱས་ཉི་མ་14་ཙམ་འཕྲོ་བརླག་བཏང་ཚར་བ་རེད། སྤྱི་ཟླ་7་པ་8་པ་9་པ། ང་ལ་ཟླ་བ་3་གྱི་དུས་ཚོད་མ་ཞིག་ཡོད་མ་རེད། ཟླ་བ་3་ནང་ལོགས་ལ་ཡ་ང་ཁྲི་10་བསགས་ཐུབ་པ་བྱེད་དགོས་རེད། གལ་སྲིད་ཟླ་བ་3་ནང་ལོགས་ལ་ཡ་ཁྲི་10་བསགས་མ་ཐུབ་པ་ཡིན་ན་ངའི་བུ་ལོན་དེ་མང་ལ་མང་ལ་མང་ལ་མང་འགྲོ་གི་རེད། རྒྱུ་མཚན་ག་རེ། ངས་གཡར་སྐྱོག་དེ 高什么什么利什么什么贷什么什么སྐྱེད་ཀ་མཐོ་པོ་སྤྲད་ཡག་འདྲ་རེད། ང་གཡར་ལི་གི་གཉིད་ཁུག་ཁུག་མི་འདུག་ངས་ཨ་ཅག་བཙལ་ག་ཕྱིན་མི། ཨ་ཅག་ཁ་སང་ཨ་ཅག་རང་གིས་ང་ལ་ཐབས་ཤེས་དང་པོ་དེ་ལབ་དུས། ཐབས་ཤེས་དང་པོ་དེ་དང་གཉིས་པ་དེ་ལབ་དུས་ཐབས་ཤེས་གསུམ་པ་ཅིག་ཡོད་རེད་ཟེར་ག་དངུལ་བསགས་མགྱོགས་ག་ཅིག་ཡོད་རེད་ཟེར་ག་དེ་ང་ལ་ཅིག་ལབ་རོགས་ལབ་ཡིན། ང་ད་ལྟ་དེ་འདྲ་བྱས་བུ་ལོན་སྒོར་མོ་ཁྲི་10་ཡོད་ཟེར་ཁ་ཐུག་ལབ་ཡིན། ཁྲི་10་ཡོད། ང་གཉིད་ཁུག་ཁུག་མི་འདུག་ལབ། གཡར་ལི་གི་གཉིད་ཁུག་ཁུག་མི་འདུག་ལབ་དུས་ཨ་ཅག་གིས་ང་ག་ལབ་རེད་ཟེར་ན། རང་གིས་དཀའ་ལས་རྒྱབ་ཐུབ་འདུག་གས། རང་དཀའ་ལས་རྒྱབ་ཐུབ་ན་ངས་རང་ལབ་དགོས་ས། ཤེས་མ་ཤེས་ངས་དེ་ཐབས་ཤེས་གསུམ་པ་བྱ་ཉེན་འདྲ་ཡོད་དེ། ཡང་ཁ་ཤས་དཀའ་ལས་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་དཀའ་ལས་རྒྱབ་མ་ཐུབ་ན་ལབ་སྙིང་བྲོ་གི་མི་འདུག་རྒྱབ་དེ་ཁོང་ཚོས་བེད་སྤྱོད་གཏང་གི་མི་འདུག་ས། ལབ་ཚར་བྱས་བེད་སྤྱོད་གཏང་གི་མི་འདུག་ས། རང་དཀའ་ལས་རྒྱབ་ཐུབ་ན་ངས་རང་ལབ་དགོས་ས། ངས་ཨ་ཅག་ག་ལབ་རེད་ཟེར་ན། ཨ་ཅག་ང་དངུལ་བསགས་ཐུབ་པའི་གཞུག་གུ་ལ་ཡ་དཀའ་ལས་ག་རེ་ཡིན་ནའི་ལས་རྒྱབ་ཐུབ་པ་ལབ་ཡིན། དཀའ་ལས་ག་རེ་ཡིན་ནའི་ལས་རྒྱབ་ཐུབ་པ། ང་བུ་ལོན་གྱི་གཉིད་ཁུག་རེ་ཁུག་མི་འདུག་ལབ་ཡིན། 说得我有点，我一个人眼泪掉下来了ས། སྙིང་རྗེ་གི་མ་པ། ལྟོས་པ་ང་སྔོན་མ་སྐོར་བཤད་པ་རེད་པ། ང་རྟག་པར་རེ་བཞིན་མིག་ཆུ་ཆུ་འདྲ་བྱེད་ཀྱི། དངོས་འབྲེལ་ཁོ་རང་ང་སྐྱོ་པོ་ཞེ་དྲག་བྱས་ཡོང་མྱོང་ཡོད། ཁོང་ཚོ་སྐྱོ་པོ་ཞེ་དྲག་བྱས། ཨ་ནི་ང་ནི་ཁྱིམ་ཚང་ཆ་རྐྱེན་དང་འདྲ་ཡག་པོ་ཡོད་མ་རེད་པ། སོ་སོས་སོ་སོ་བསྟེན་ན་མ་གཞི་མི་སུ་གཅིག་གིས་རོགས་པ་བྱེད་ཀྱི་མ་རེད་པ། དཀའ་ལས་སྐོར་བུ་ལོན་སྤྲད་མ་ཐུབ་བྱས་ཤི་འགྲོ་སྐོར་བྱེད་མྱོང་ཡོད་ཁོང་ཚོ། ད་ད་ལྟ་ངས་དཀའ་ལས་བཤད་ཡོད་རེད། ཁྱེད་ཚོ་ཉན་ཨ། སླེབས་ཙ་ནས་ང་成功བྱེད་ཀྱི་རེད། 你们也会成功的好吗？我成功了，你们也可以好吗？因为ང་ཚོ་ཆ་ཚང་ད་ཞིང་པའི་སྤུ་གུ་ཡིན་གྱི་རེད་པ། མང་ཆེ་ཞིང་འབྲོག་ཞིང་པ་ཡང་མིན་ན་འབྲོག་པ་འདྲ་རེད་པ། འདྲ་སུ་མི་སུ་ཁྱིམ་ཚང་ཆ་རྐྱེན་ཡག་པོ་བྱེད་རྒྱུ་འདྲ་ཡོད་མ་རེད། 很少། དཀོན་པོ་དཀོན་པོ་རེད། རེད་མ་རེད། འོ་འདུག་སེ་བྱས་བྱས་ཨ་ནི། ཨ་ཅག་གིས་ཡོ་ཡོ་ས་ཡོ་ཡོ། ཨ་ནི་ངས་རང་སོ་སོ་ལ་ལབ་དགོས་ས་ལབ་དགོས། རང་སོ་སོ་བློ་ཡིད་ཆེས་ཨ། ཐབས་ཤེས་གསུམ་པ་དེ་ཡིན་པ་ཡིན་ན་ངས་བཤད་ཀྱོག་སྐད་ཆ་ཚིག་གཅིག་ལས་མེད་ནའི་ལས་ཆ་ཚང་གལ་ཆེན་པོ་ཞེ་དྲག་ཡོད་རེད། རང་བློ་ཡིད་ཆེས་ཨ། བློ་ཡིད་ཆེས་ན་མ་གཞི་ཡིན་མ་རེད་ས། ཨ་ནི་དུས་སུ་ངས་བློ་ཡིད་ཆེས། ཨ་ནི་ཡིན་ན་དང་པོ་སྡུག་སྡུག་སྡུག་རེད། གཉིས་པ་སྡུག་སྡུག་སྡུག་རེད། སྡུག་སྡུག་བྱས་ན་སྡུག་སྡུག་བྱེད་དགོས་རེད། སྡུག་སྡུག་བྱས་ན་སྡུག་སྡུག་བྱེད་དགོས་རེད། ཆ་ཚང་ང་ལབ་རྒྱུ། ཆ་ཚང་ང་ལབ་དུས་བློ་ཡིད་ལ་ཆུ་ཚོད་ག་ཚོད་ཡོད། ཆུ་ཚོད་2། སྦྱང་ཡག་གོ་རེ་ཞེ་དྲག་འདུག་ད་འདུག་ས། ཨ་ཅག་གིས་རང་བློ་ཡིད་འདི་ཁྱི་ད་སྦྱང་ག་རྒྱུ། གཟའ་འཁོར་གཅིག་སྦྱང་ག་རྒྱུ། གཟའ་འཁོར་གཅིག་སྦྱང་བྱས་ཤེས་ཚར་བ་ད་ང་ལ་རྒྱུགས་སྤྲད་ག་ཤོག་ས། རང་རྒྱུགས་འཕྲོད་པ་ད་གཞི་ནས་བེད་སྤྱོད་བཏང་ཡག་ཡོད་རེད་ས། ངས་སྦྱང་ག་ཕྱིན་མི། སྦྱང་ག་འགྲོ་དུས་ཙམ་པ་ངས་གཟའ་འཁོར་གཅིག་སྦྱང་ཡོད་མ་རེད། ཉི་མ་ལྔ་སྦྱངས་པས། ཉི་མ་ལྔ་སྦྱངས་བྱས་ང་ཤེས་པའི་བཟོ་བྱས། ང་གཡར་ལི་ཆེན་པོ་རེད་པ། ང་ནི་དུས་ཚོད་འཕྲོ་བརླག་བཏང་བྱས་བསྡད་ཡག་ཁོ་རང་མི་འདུག་ཉི་མ་ལྔ་སྦྱངས་བྱས་ཤེས་པའི་བཟོ་བྱས་སོང་། འདི་འདྲ་ཞིག་ཡིན་དུས་ཙམ་པ། ངས་ཨ་ཅག་ལ་རྒྱུགས་སྤྲད་ག་ཕྱིན་པས། ཨ་ཅག་ང་རྒྱུགས་སྤྲད་ག་ཡོང་མི་ལབ་སྟེ། ཡོ་ཡོ། ཨ་ནི་རང་སོ་སོས་ང་ལ་སྦྱང་བྱེད་ད་ས། ངས་དང་པོ་སྡུག་སྡུག་སྡུག་རེད། གཉིས་པ་སྡུག་སྡུག་སྡུག་རེད། གསུམ་པ་སྡུག་སྡུག་སྡུག་རེད། སྡུག་སྡུག་བྱས་ན་སྡུག་སྡུག་བྱེད་དགོས་རེད། སྡུག་སྡུག་བྱས་ན་སྡུག་སྡུག་བྱེད་དགོས་རེད་ས། ཨ་ཅག་ལ་སྦྱང་བྱས་པ་རེད་པ། ཨ་ཅག་སྦྱང་བྱེད་དུས་ཙམ་པ་ཨ་ཅག་གིས་ང་ལ་ག་ལབ་རེད་ཟེར་ན། ཨ་མི་རང་གིས་ཡག་པོ་ཅིག་སྦྱངས་བྱས་སོང་། ང་བསམ་ཡུལ་ལས་འདས་སོང་ས། ངས་དེ་ཐབས་ཤེས་གསུམ་པ་སྦྱང་མཁན་ཡོད། ཡིན་ནའི་ཁ་ཤས་ཀྱིས་ཐེངས་མ་དང་པོ་དེ་སྦྱང་དུས་སྦྱང་ད་不好། ཁོང་ཚོ་ཐེངས་མ་གཉིས་ཙམ་གསུམ་ཙམ་སྦྱང་དུས་གཞི་ནས་ཤེས་ཀྱི་འདུག་ས། ཡིན་ནའི་རང་སོ་སོས་ཐེངས་མ་དང་པོ་ཁོ་རང་ཡག་པོ་ཞེ་དྲག་སྦྱངས་ཤག་ཡིན་ནའི་ལས་ཤེས་བྱའི་方面问题ཆོག་ཏུ་འདུག་问题དེ་གས་བསྒྱུར་བཅོས་བཏང་ག་རྒྱུག་ཨ། 问题དེ་གས་བསྒྱུར་བཅོས་བཏང་པ་ཡིན་ན་སང་ཉིན་ནས་བྱས་རང་སོ་སོ་ཐབས་ཤེས་གསུམ་པ་དེ་བེད་སྤྱོད་བཏང་ག་ཕྱིན་ན་འགྲིག་པ་ས། ད་ཐབས་ཤེས་གསུམ་པ་ཅིག་མི་འདུག་གས། སྦྱང་དུས་དཀའ་ལས་ཚ་པོ་ཡོད་པས་མ་ཚད་བེད་སྤྱོད་བཏང་དུས་དེ་ལས་དཀའ་ལས་ཚ་ཡོད་རེད། ད་ངས་བུ་ལོན་སྤྲད་ཡག་ཆེད་དུ་དཀའ་ལས་ཤིན་说重点ས། 不说重点啊，我一个一个说好吗？重点，重点就是我赚到钱了，我吃苦然后赚到钱了。好了，下播，就这样好了吗？没有吧？没什么意思吧？其实ཁྱེད་རང་ཚོ་ངའི་གི经历ཉན་པ་ཡིན་ན། ངའི经历ཉན་དུས་ཙམ་པ་ངས་དཀའ་ལས་ག་འདྲས་ཤིག་བརྒྱབ་འདུག་གས་རེད་བ། ཁྱེད་ཚོ་རང་དཀའ་ལས་དེ་འདྲས་ཤིག་བརྒྱབ་པ་ཡིན་ན་ང་ཚོའི་གི་ཚོང་འདིའི་སྒང་ལ་འབྲས་བུ་ཐོབ་ཀྱི་རེད། ང་རང་སོ་སོ་འབྲས་བུ་ཐོབ་བཅུག་ཁྱེད་རང་ཚོ་ལས་འབྲས་བུ་ཐོབ་ཀྱི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་直播间ན་ཚོང་རྒྱག་འདོད་བྱེད་རྒྱུ་དངུལ་བསགས་འདོད་བྱེད་རྒྱུ་ཡོད་ན་ང་ལ་关注ཅིག་རྒྱབ་ཤོག་ཨ། ངས་དེ་ཚོང་རྒྱག་མཁན་དང་དངུལ་བསགས་མཁན་གྱི་མི་བསྡུ་གི་ཡོད་ཨ། དགེ་ཕྲུག་བསྡུ་གི་ཡོད། དགེ་ཕྲུག་བསྡུ་གི་ཡོད། དེ་ནས་སླེབས་ཙ་ནས་ང་下播བྱེད་ལ་ག་ལ་ཁ་ཐུག་ང་直播间ནས་མི་བསྡུ་གི་ཡིན། བྱས་ཙང་ཁྱེད་ཚོ་ག་ས་ག་ལ་མ་འགྲོ་ཨ། ག་ས་ཚང་དགོས་རེད་ཟེར་མཁན་དེ་ཚོ་སྔོན་ལ་ག་ས་ག་ལ་མ་འགྲོ་ཨ། སླེབས་ཙ་ནས་ང་下播བྱེད་ལ་ག་ལ་ཁ་ཐུག་直播间ནས་མི་བསྡུ་གི་ཡིན། ཁ་ཐུག་མི་བསྡུ་གི་ཡིན་ཨ། 直接ཁ་ཐུག་བསྡུ་གི་ཡིན། ཁ་ཐུག་བསྡུ་གི་ཡིན། 好吗？ ཨོ་ཡ། ད་ང་མུ་མཐུད་བཤད་ཡིན་ད། འདི་འདྲ་བྱས་ཏེ་བེད་སྤྱོད་བཏང་དུས་ད་སྦྱང་དུས་དཀའ་ལས་ཚ་པོ་ཡོད་པས་མ་ཚད་བེད་སྤྱོད་བཏང་དུས་དེ་ལས་དཀའ་ལས་ཚ་ཡོད་རེད། ད་ངས་བུ་ལོན་འདི་སྤྲད་ཡག་ཆེད་དུ་དངོས་འབྲེལ་ཟླ་བ་གསུམ་འདིའི་ནང་ལོགས་ལ་དཀའ་ལས་ཤིག་བརྒྱབ་པ་ཡིན། དཀའ་ལས་ཤིག་བརྒྱབ་པ་ཡིན། དཀའ་ལས་ག་རེ་བརྒྱབ་པ་རེད་ཟེར་ན། དཀའ་ལས་དང་པོ་དེ་ཡིན་པ་ཡིན་ན་ངས་ཞོགས་ཀས་ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་2པ་3པ加班བྱས་བྱས་བསྡད་པ་ཡིན། དངོས་འབྲེལ། ག་ན་ང་གཉིད་ཁུག་གི་མི་འདུག་ཁོང་ཚོ་ང་གཡག་ལས་ཀའི་གཉིད་སྐོར་ཁུག་མི་འདུག 加班བྱས་བྱས་བསྡད་ཡོད། དེ་ནས་གཉིས་པ་དེ་ཡིན་པ་དེ་ཡིན་ན་ངས་ཟླ་བ་གསུམ་དེའི་ནང་ལོགས་ལ་ངས་ཉི་མ་གཅིག་ངལ་གསོ་བརྒྱབ་མྱོང་མེད། 边打工边做生意可以。 ཟླ་བ་གསུམ་དེའི་ནང་ལོགས་ལ་ཉི་མ་གཅིག་ངལ་གསོ་བརྒྱབ་མྱོང་མེད། ཉི་མ་རྟག་པར་上班བྱས། ཉི་མ་རྟག་པར་ཚོང་བརྒྱབ། དེ་ནས་གསུམ་པ་དེ་ཡིན་པ་ཡིན་ན་སྔོན་མ་ང་སྟག་ཤོད་ག་ལ་ངས་ད་གིན་ཟ་ཁང་ང་སྐྲ་ཅིག་བཟོ་བ་ལ་ཡ་1500སྤྲད་ཡོད། སེན་མོ་བཟོ་བ་500་600སྤྲད། གདོང་ལ་བྱུག་ཡ་ཞག་རྩི套装1000ལྷག་ཙམ་རེད། ད་ལྟ་ཡིན་ནའི་ལས་ང་དུག་ལོག་གསར་པ་ཉོ་སྙིང་བྲོ་ན་ངས་ཁ་ཐུག་ཉོ་གི་ཡོད། རྒྱུ་མཚན་ག་རེ། ང་ལ་དངུལ་ཡོད་རེད་པ། ཡིན་ནའི་ལས་སྔོན་མ་ང་བུ་ལོན་བྱེད་དུས་ང་ལ་དངུལ་ཡོད་མ་རེད། ང་ཟླ་བ་གསུམ་འདིའི་ནང་ལོགས་ལ་གོན་ཡག་གི་དུག་ལོག་ཆ་ཚང་སྔོན་མ་ང་སྟག་ཤོད་སྐབས་ཀྱི་དུག་ལོག་རྙིང་པ་རྐྱང་རྐྱང་མ་གཞི་ང་དུག་ལོག་གསར་པ་ཅིག་ཉོ་ནུས་ཀྱི་མེད། འདི་དུས་ང་ཚོ་སློབ་གྲྭ་ཐོན། སློབ་གྲྭ་ཆེན་མོ་ཐོན་ཚར་ཚར་རེད་པ། ང་ཚོའི་大学གི་同学། 高中同学བཟོ་འདྲ་མང་པོ་ཅིག་སླེབས་པ་དེ་བསྡད་འདུག་བ། ཞའོ་ཉི་ཁ་ལག་ཟ་ག་འགྲོ་གས། ཁང་པ་འགྲོ་གས། 火锅ཟ་ག་འགྲོ་གས། 咖啡厅ལ་བསྡད་ག་འགྲོ་གས་ཟེར་གི་རེད། ངས་ཀྱིས་མེད་མེད་མེད། ང་ཚོ་རྒྱབ་དེ་ཆ་ལ་འགྲོ་ཨ། ང་དེ་རིང་དུས་ཚོད་མེད་ཟེར་གི་ཡོད། ང་ཚོ་རྒྱབ་དེ་ཆ་ལ་འགྲོ་ཨ་ཟེར་གི་ཡོད། ཡིན་ནའི་ལས། གཅིག་ནས་བྱས་ན་དུས་ཚོད་ཡོད་མ་རེད། གཉིས་ནས་བྱས་ན་ང་ལ་དངུལ་ཡོད་མ་རེད། ང་ཁ་ལག་ཁ་ཞིམ་པ་ཁ་གང་ཟ་ནུས་ཀྱི་མེད། ཁོང་ཚོ་比如说དཔེ་ཆ་བཞག་པ་ཡིན་ན་ཏོ་ཨ། ད་ང་འདི་དང་འདི་བཏུང་ཡག་འདི་གཉིས་ནས་རེད་པ། འདི་ལ་སྒོར་མོ་3རེད། འདི་ལ་སྒོར་མོ་6རེད་7རེད་ཅིག་རེད་པ། ང་འདི་བཏུང་སྙིང་བྲོ་ནས་ངས་འདི་ཉོ་གི་ཡོད། རྒྱུ་མཚན་ག་རེ། འདི་གོང་དམའ་ཡོད་རེད། འདི་གོང་མཐོ་ཡོད་རེད། དངོས་འབྲེལ་དཀའ་ལས་ཞེ་ན་བརྒྱབ་ཡིན། ཟླ་བ་གསུམ་འདིའི་ནང་ལོགས་ལ་དཀའ་ལས་ཞེ་ན་བརྒྱབ་ཡིན། ཟླ་བ་གསུམ་འདིའི་ནང་ལོགས་ལ་ཡ་ང་ལ་目标གཅིག་མ་ཞིག་ཡོད་མ་རེད། འདི་ག་རེ་རེད། ཁྲི་10ཟ་ཡག་དེ་ངའི་目标རེད། ཤུགས་རྒྱབ་བྱས་ཟ་ཨ། ལྟད་མོ་བལྟས་ཤོག་བསམ་བྱུང་། དངོས་འབྲེལ་འདི་འདྲས་བྱས་བྱས་དཀའ་ལས་བརྒྱབ་བྱས་ཡོང་། ཟླ་བ་གསུམ་དཀའ་ལས་བརྒྱབ། འབྲས་བུ་ཐོབ་པ་རེད། འབྲས་བུ་ག་རེ་ཐོབ་པ་རེད་ཟེར་ན། ངོ་མ་བྱས་ན་བུ་ལོན་འདི་སྤྱི་ཟླ་10པའི་ཚེས་10ལ་སྤྲད་ཡག་རེད། ཡིན་ནའི་ལས་སྤྱི་ཟླ་10པའི་ཚེས་5ལ་ཡ་ཕར་ཉི་མ་ལྔ་དེའི་ཆེད་སྤྲད་ཐུབ་པ་རེད། ལའི་ཁྱེད་རང་ཚོ་ང་དགའ་བསུ་ཞུ་དང་། ཁྱེད་རང་ཚོ་ང་དགའ་བསུ་ཞུ་དང་། ངས་བཤད་རྒྱུ་ཆ་ཚང་བདེན་པ་རྐྱང་རྐྱང་ཡིན། ང་རང་སོ་སོ་འདུག་སེ་བྱས་ཡོང་རྒྱུ་རེད། སྔོན་མ། བུ་ལོན་སྒོར་མོ་ཁྲི་10ཟླ་བ་གསུམ་ནང་སྤྲད་ཐུབ་དུས་ཙམ་པ་ཟླ་བ་རེ་ལ་ཁྲི་གསུམ་དང་3000ལྷག་བསགས་ཤག་དེ་ནས་འགྲོ་སོང་ལ་སྡུག་ཤོས་ལས་སྒོར་མོ་2000འགྲོ་གི་རེད། ཨིན་ཊ་རེ་སི་ཟེར་དུས་ཟླ་བ་གཅིག་ལ་ཡ་ཁྲི་གསུམ་དང་5000ཙམ་བསགས་ཤག་ཁེ་བཟང་རང་ཟེར་དགོས་རེད། ད་ཁེ་བཟང་རང་རེད་པ། ད་དེ། དཀའ་ལས་ཅིག་བརྒྱབ་པ་ཡིན། འབྲས་བུ་ཐོབ་བྱུང་། ངས་སུ་གང་ཅིག་ལ་བརྟེན་མེད། ཕ་མ་ལ་བརྟེན་མེད། རོགས་པ་ལ་བརྟེན་མེད། དགའ་རོགས་ལ་བརྟེན་མེད། སྤུན་ཀྱག་ལ་བརྟེན་མེད། སུ་གང་ཅིག་ལ་མ་བརྟེན་པ་ང་རང་སོ་སོའི་བུ་ལོན་ཁྲི་10དེ་ཕར་ཧྲག་སེ་སྤྲད་ཐུབ་པ་རེད། 真的。ད་དེ་འདྲས་བྱས་བུ་ལོན་དེ་ཕར་སྤྲད་ཐུབ་དུས་ཙམ་པ་ད་དངུལ་མང་པོ་བསགས་ནའི་འདྲ། ཉུང་པོ་བསགས་ནའི་འདྲ། བུ་ལོན་སྤྲད་ཐུབ་དུས་བུ་ལོན་མེད་སྐྱོ་མི་ཟིན་སྐྱིད་ཤོས་རེད་བསམ་གྱི་འདུག་ང་དེ་དུས། ད་ལྟ་ལས་བསམ་གྱི་འདུག་ཨ། ད་ལྟ་སྐྱིད་པོ་འདུག་དངོས་འབྲེལ་བུ་ལོན་ཡོད་མ་རེད་པ། 最起码སོ་སོ་དངུལ་མང་པོ་བསགས་ཐུབ་ནའི་རེད། ཉུང་པོ་བསགས་ཐུབ་ནའི་རེད། ང་ལ་བུ་ལོན་མེད། 我没有བུ་ལོན། ཁེ་བཟང་ཡིན། དངོས་འབྲེལ། དེ་དུས་ནས་བྱས་བྱས་དངོས་འབྲེལ་ང་མི་ཟེར་མཁན་ཆེན་བྱེད་ཡ་དགའ་པོ་མེད། བུ་ལོན་ཟེར་མཁན་ཡོད་ཡ་དགའ་པོ་མེད། འདུག་སེ་བྱས་བུ་ལོན་དེ་ཕར་སྤྲད་ཐུབ་རེད། དེ་ནས་ངས་མུ་མཐུད་ཚོང་དེ་རང་རྒྱག་གི་ཡོད། རྒྱུ་མཚན་ག་རེ། མུ་མཐུད་ཚོང་དེ་རང་རྒྱག་གི་ཡོད། ཡིན་ནའི་དཀའ་ལས་སྔོན་མ་དཀའ་ལས་དེ་འདྲའི་རང་ཅག་རྒྱག་གི་མེད་དེ། དཀའ་ལས་ཨོ་ཙི་རྒྱག་གི་ཡོད། དེང་སང་ཨོ་ཙི་རྒྱག་གི་ཡོད་ཁོང་ཚོ། ད་ད་ལྟ་བུ་ལོན་སྤྲད་ཚར་བྱས་ལོ་2་ལྷག་ཙམ་དུས་ཚོད་ཕྱིན་ཤག་ལོ་2་ལྷག་ཙམ་དུས་ཚོད་ནང་ལོགས་ལ་ཡ། ངས་ད་ལྟ་ལག་པའི་སྒང་ལ་ཡ་བསྟན་ཡག་ཡོད་ཀྱོག་ད་རྫུན་བྱས་ཀྱོག་དངུལ་ག་ཚོད་ཡོད་མེད་ཚོད་དཔག་བྱེད་ད། ཚོད་དཔག་བྱེད་ད། སུས་猜对་བྱས་ནས་ལས་ག་ཧུང་ཞིག་སྟེར་གོ། སུས་猜对་བྱས་ནས་ག་ཧུང་ཞིག་སྟེར་གོ་ཧའོ་མ། སུས་猜对་བྱས་ནས་ག་ཧུང་ཞིག་སྟེར་གོ། དངུལ་ལས་ཞེད་སྣང་ཐུག་གི་རེད། ཡིན་བས་ད་ལྟ་ངའི་གི་ཚོང་ཁང་བཙུགས་ཡོད་རེད། 平方 130། ཚོང་ཁང་དེ་ལ་房租 སྒོར་མོ་6000་སྤྲད་དགོས་རེད། དེ་ནས་ཚང་ཁུག་པག་ཙ་ཅིག་བཙུགས་ཡོད། དེ་ལ་སྒོར་མོ་3000་སྤྲད་དགོས་རེད། ཟླ་བ་རེ་ལ་སྤྲད་དགོས་རེད་པ། ད་དེ་ཟླ་བ་རེ་ལ་ཨ་ལ་房租 ཁོ་ར་སྒོར་མོ་9000་སྤྲད་དགོས་འདུག་ག། དེ་ནས་དེང་སང་དངུལ་ཨོ་ཙི་ཐུག་གི་ཡོད། ཁོང་ཚོ་ཐབས་པའི་ནང་ཁོ་རེད་ཤིན་ད། 我看一下啊， དང་པོ་འབྲི་མཁན་ཁོ་ལ་སྟེར་གི་ཡིན་ད། 猜一下，猜一下，大家都猜一下，猜一下。 དངུལ་ག་ཚོད་རྫུན་བྱས་ཡོད་མེད་ཚོད་དཔག་བྱེད་ད། 我靠， འབྲི་རྒྱུ་ཆོག་ཏུ་འདུག་འབྲི་རྒྱུ་དང་པོ་དེ་ལ་ཡོད་རེད། 萨，萨 ཞེས་ཡོད་འདུག 拉萨的萨。 哦， 但是 རང་ང་粉丝 མ་རེད་ཤག་ངའི་粉丝 མེད་ན་ཡོད་མ་རེད། 我看一下啊。那我就看第二个吧。第二个也没有，不是我的粉丝是，粉丝 མེད་ན་མེད་ཨ། ཨ་མ་ཁོ་ར་ཁྱེད་ཚོ་ཆ་ཚང་ངའི་粉丝 མ་རེད་འདུག་ཨ། 那就算了吧。 ཨོ། བསྡད་འདུག་འབྲི་རྒྱུ་SO། SO ག་རེ་མེ་ཏོག་བྱས་NG བྱེད་རྒྱུ་ཞིག་འདུག་粉丝 277བྱས། 关注 618བྱེད་རྒྱུ་གཞིས་ཀ་རྩེ་ནས་རེད་ཤག 头像 འདི་འདྲས་བྱས། འདི་འདྲས་头像 བུ་མོ་འདུག་སེ་བྱས། ཨ་ནི་ཨ་འདྲས་བྱས་བསྡད་རྒྱུ་ཞིག་འདུག་རང་སོ་སོ་ང་བཙལ་ཞུ་ད། ང་ལ་ག་ཧུང་རག་བྱུང་ཟེར་ལབ་ཞུ་ད། ང་ལ་抖音 ག་ཡིག་བསྐུར་ཞུ་ད། ངས་རང་ག་ཧུང་ཞིག་སྟེར་གོ་ཨ། ཁྱེད་ཚོ་ངའི་粉丝 མེད་ན་ང་སྟེར་མེད་ད་ཡ། 粉丝 མེད་ན་སྟེར་མེད་ཨ། འོ་དེ་འདྲས་བྱས་བྱས། 我看一下啊， འབྲི་རྒྱུ་དེ་ང་ལབ་ཀྱི་ཡིན་ད། ཁྲི་བརྒྱ། 对的，ཁྲི་བརྒྱ། 对的，ཁྲི་བརྒྱ 多一点，但是多一点 ད་咱不说吧，多一点 ཡོད། ཨ་ནི་ལྟ་སྙིང་བྲོ་རྒྱུ་ཡོད་ན་想看 ཟེར་རྒྱབ་ད། ལྟ་སྙིང་བྲོ་གི་ཟེར་རྒྱབ་ད། ངས་མིག་བསྟན་གོ། མིག་བསྟན་གོ། 想看的人 མང་པོ་ཡོད་ན་ངས་མིག་བསྟན་གོ། 好吗？想看的人多的话，我就给你们看。ལྟ་སྙིང་བྲོ་གི་འདུག་གས། ལྟ་སྙིང་བྲོ་ན་想看 ཟེར་དེ་ད། 想看，想看，想看，想看。哦呀，那我就看啊，མིག་ལྟ་མིག་ལྟ，咱们就看一下。དེ་ནས་ཁྱེད་རང་ཚོ་直播间 ནང་ལོགས་ལ་ཡ་ཚོང་རྒྱག་འདོད་བྱེད་རྒྱུ། དངུལ་བསགས་འདོད་བྱེད་རྒྱུ་ཡོད་ན་ང་ལ་关注 ཞིག་རྒྱབ་ཤིག་ད། ངས་དེ་དགེ་ཕྲུག་བསྡུ་གི་ཡོད་ཨ། ཚོང་རྒྱག་མཁན་དང་དངུལ་བསགས་མཁན་དགེ་ཕྲུག་བསྡུ་གི་ཡོད། ཚོང་རྒྱག་སྟངས་དང་དངུལ་བསགས་སྟངས་ཆ་ཚང་ངས་ཁྱེད་ཚོ་ལབ་གི་རེད། ལབ་གི་རེད་ཨ། 咱们就看吧，这样子啊。འདི་ད་ལྟ་ང་རང་སོ་སོས་བེད་སྤྱོད་བཏང་ཡག་གི་སྐད་འཕྲིན་རེད་ད། སྐད་འཕྲིན 咱们点一下我 བྱས། 然后点一下服务 བྱས། 然后咱们再刷一下脸。ད་འདི་ང་ཚོ་སྐད་འཕྲིན་གྱི་ཁུག་མ་རེད་ད། སྐད་འཕྲིན་གྱི་ཁུག་མ་ཨ། 宝妈可以做，我来行吗？可以。ཁུག་མ། 咱们点一下它。对，这个是我སྐད་འཕྲིན里面的དངུལ。他瘦脸怎么到那边去了？ ག་ཚོད་རེད་ད། མཐོང་བྱུང་ངས། 看到了吗？看到了吗？大家看到了没有？没有看到吗？没有。啊，看到了，看到了吧？他求你们了。 上班族ལས་ཀའི་ཞོར་ལ་ཚོང་རྒྱག་ནས་འགྲིག་གི་རེད། 对对对对，努力，对，你打出来的那个是对的。96。这个是不是11？你反着了。没有八，八不是，八是六吧？96。སྐད་འཕྲིན་སྒང་ལ་ཁྲི་96ཟེར་ཡོད། དེ་ནས་ཁ་ཤས་ཀྱིས་ག་ནང་ཡོད། ད་ག་ནང་དེ་གས་不看吧，ག་ནང་དེ་ལྟ་ཁག་པོ་འདུག就是有点难看，难看ཟེར་ན་就是ལྟ་ཁག་པོ་ཞིག་འདུག就是难看ཟེར་ན་དོ་ཉེ་པོ་ཟེར་བ་མ་ད་ལྟ་དུས་ལྟ་ཁག་པོ་ཞིག་ན་འདུག对的，对的，对的。འོ་དེ་འདྲས་རེད། ད་ངས་དངུལ་དེ་འདྲས་བསྟན་བྱས་ཨ། 我觉得你在骗，没必要啊。那ག་ནང་བསྟན་གོ། 这就是真的呀，这就是我的那个呀，这就是我真实的呀。我觉得这个没必要骗吧。ཡ། གོ་དེ། 好吧，ད་ངོ་མ་བསྟན་དུས་ཙམ་པ་骗的是། ད་འདི་ནི་དཀོན་མཆོག་截图ནི་མ་རེད། ཁོང་ཚོ又不是截图，发誓，我靠，截图ཡིན་ན་ད་ཟ་ག་ཆེ་ད། 粉底液ཉོ་མཁན་ཡིན་ན་ཁ་ཐུག་གྲུ་ཤོག་ནས་ཉོས་ཤོག་ད། 这个是我现在在用的སྐད་འཕྲིན། 家人们，我好多我的就是，ཚབ་ཚོང་མང་པོ་ཅིག་གིས་ང་ལ་ཡིག་བསྐུར་མི་འདུག་བས་ད་བ་ལ་ཨ་ཙི་ལ། 然后等一下我去，然后等一下服务，然后点，然后等一下，对，86。 86啊，86。ད་ངས་དངུལ་འདི་འདྲ་བསྟན་ཅིག་ཨ་ང་དངུལ་ཞེ་དྲག་ཡོད། 没必要啊，我没必要。 ང་རང་སོ་སོ་ཚོང་འདི་རྒྱབ་བྱས་དཀའ་ལས་རྒྱབ་པ་ཡིན་ལ་འབྲས་བུ་ལས་ཡག་པོ་ཞེ་དྲག་ཐོབ་བྱུང་དངོས་འབྲེལ། དེ་ནས་གཅིག་ནས་ང་རང་སོ་སོ་འབྲས་བུ་ཐོབ་བྱུང་། གཉིས་ནས་ངའི་འོག་གི་བུ་མོ་མང་པོ་ཅིག་ལ་ཡ་འབྲས་བུ་ཐོབ་བསྡད་ཡོད་རེད། བུ་མོ་མང་པོ་ཅིག་ལ་ཡ་འབྲས་བུ་ཐོབ་བསྡད་ཡོད་རེད། དཔེ་ཆ་བཞག་ན་ངས་ཁ་ཤས་ཅིག་ཇུས་ལེགས་བྱས་བྱས་བཤད་གོ་ཨ། ངའི་འོག་ལ་ཡ་བུ་མོ་དོལ་པ་ཟེར་མཁན་ཅིག་ཡོད་རེད། ཕ་ཡུལ་ནག་ཆུ། ནག་ཆུ་ཨ་མདོ་ནས་རེད། ནག་ཆུ་ཨ་མདོ། ཨ་ནི་སྔོན་མ་ང་གཉིས་ངོ་ཤེས་དུས་ཙམ་པ་2023རེད། ང་བཙལ་བྱུང་དོལ་པ་གིས། ཨ་ཅག་ང་ཨ་ཅག་རང་དགེ་ཕྲུག་བསྡུ་གི་ཡོད། ཁྱེད་ཚོ་ཚོང་རྒྱག་མཁན་དགེ་ཕྲུག་བསྡུ་གི་ཡོད།